ཨོ་ཨ་ནི་ཆེས་ཐོག་མ་དེ་ལ་ཡང་ངས་དེ་རིང་འདི་ནས་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ཡང་ངས་བརྙན་ཐུང་བཟོ་ཡས་ཀྱི་ད་བརྗོད་གཞི་གཙོ་བོ་རོ་དེ་ག་རེ་ཡིན་ལབ་ན། ད་སྤྱིར་བཏང་མདང་དགོང་ད་ངས་ངོ་དེབ་ནང་ལ་བཀྲམ་ཡས་བཀྲམ་ཡིན། ད་དེ་རིང་འདི་ལ་ང་སྐད་ཆ་ག་རེ་བཤད་ཀྱི་ཡིན་མིན་སྒང་ལ། ད་དེ་རིང་འདི་ལ་ང་ཚོ་གི་བརྗོད་གཞི་གཙོ་བོ་དེ་ག་རེ་བྱས་ལབ་ན། ཨ་ནི་ད་ད་ལྟའི་ཆར་གང་ལྟར་ཏཱ་ལི་བན་ནང་ལོགས་དེ་འདྲ་གི་ནང་འཁྲུག་ཤོར་ཡ་ཡིན་ན་རེད། ཨ་ནི་དེ་འདྲའི་དཀའ་ངལ་ཤུགས་ཆེ་བོ་ཡོང་གི་ཡོད་རེད། དེ་བརྗོད་གཞི་གཅིག་ཆགས་ཀྱི་ཡོད་རེད། ཨ་ནི་བརྗོད་གཞི་གཉིས་པ་དེ་ག་རེ་བྱས་ལབ་ཟེར་ན། ཨ་ནི་ད་ད་ལྟའི་ཆར་ཡང་ད་དེ་གི་ཨབ་གྷ་ནི་སི་ཐན་ནང་ལ་ཡོད་ཀྱོག་གི་དེ་འདྲ་གི་འཇིགས་སྐུལ་རིང་ལུགས་གཞན་མ་ཞིག་གིས་ཨ་ནི་ཏཱ་ལི་བན་ལ་དེ་འདྲའི་ངོ་རྒོལ་བྱས་ཡིན་ན་རེད། ཨ་ནི་དེ་འདྲ་གི་གང་ལྟར་ཏཱ་ལི་བན་གི་དེ་འདྲའི་འགོ་ཁྲིད་མཐོ་བོ་ཚོ་ཕར་ཚུར་འགྲོ་ཡི་སྐབས་སུ་ཨ་ནི་རྦད་དེ་ལྐོག་གསོད་བཏང་ཡིན་ན་རེད། ཨ་ནི་དེ་འདྲའི་བམ་མང་པོ་ཞིག་གཡུགས་ཡས་ད་ལྟའི་ཆར་གནས་སྟངས་ཤིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་ང་ཚོ་གི་ད་བརྗོད་གཞི་གཙོ་བོ་རོ་ད་གཉིས་ཆགས་ཀྱི་ཡོད། དང་པོ་དེ་ཏཱ་ལི་བན་ནང་འཁྲུག་ག་རེ་བྱས་ནས་ཤོར་རེད། ཨ་ནི་ཤོར་དགོས་རྒྱུ་མཚན། ཨ་ནི་ནང་འཁྲུག་ཤོར་ས་ཡི་ཚོགས་པ་སུ་སུ་བར་ལ་ནང་འཁྲུག་ཤོར་རེད་ལབ་མཁན་དེ་གཅིག་བརྗོད་གཞི་དང་པོ་དེ་ཆགས་ཡོད། ཨ་ནི་བརྗོད་གཞི་གཉིས་པ་དེ་ད་ལྟའི་ཆ་ལ་ད་ཏཱ་ལི་བན་ལ་ངོ་རྒོལ་བྱེད་མཁན་གྱི་དེ་འདྲ་གི་འཇིགས་སྐུལ་རིང་ལུགས་པ་གཞན་མ་ཅིག་ཡོད་པ་དེ་སྒང་ལ་ཆགས་ཀྱི་ཡོད། དེ་བྱས་ཨ་ནི་ད་ལྟ་ངའི་སྐད་ཆ་དེ་འགོ་མ་བཙུགས་སྔོན་ལ་ཨ་ནི་གལ་སྲིད་ངས་ཡང་བརྙན་ཐུང་གཟིགས་མཁན་མི་གསར་པ་དེ་འདྲ་ཡིན་པ་ན། ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་བྱེད་རོགས་གྱིས། ད་དེ་ཏོག་ཙམ་ང་ལ་རྒྱབ་སྐྱོར་བྱེད་མཁན་རེད་མཚོན་གྱི་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་གི་ད་བརྗོད་གཞི་གཙོ་བོ་གཉིས་ཡོད་ན། ད་བརྗོད་གཞི་དང་པོ་དེ་ག་རེ་ལབ་ན། ཨ་ནི་ཏཱ་ལི་བན་ནང་འཁྲུག་ཤོར་བའི་སྐོར་དེ་ཆགས་ཀྱི་ཡོད་ད། ད་ཏཱ་ལི་བན་ནང་འཁྲུག་ཤོར་ར་ལབ་པ་ན་ལམ་སང་དང་པོ་ག་རེ་གོ་ཚུལ་ལབ་ཟེར་ན། ཨ་ནི་ནང་འཁྲུག་ཤོར་བའི་སྐབས་སུ་ད་ཚོགས་པ་ཡིན་ན་རེད་ཡ། དེ་རིགས་ད་གཉིས་ཆགས་ཀྱི་ཡོད་རེད་བ། ད་ཚོགས་པ་གཉིས་ཀྱི་བར་ལ་ནང་འཁྲུག་ཤོར་རེད། ད་དང་པོ་དེ་ལ་ང་ཚོ་ནང་འཁྲུག་ག་འདྲ་ཤོར་རེད་ལབ་མཁན་གོ་ཚུལ་ལ། དང་པོ་ཚོགས་པ་གཉིས་དེ་སུ་སུ་རེད་ལབ་མཁན་དེ་གོ་ཚུལ་ཡོད་རེད། ཨ་ནི་ཁོ་གཉིས་གོ་ཚུལ་བ་ན་ཨ་ནི་ག་ལ་གང་འཚམ་ཁོ་གཉིས་ཀྱི་ལྟ་བ་ཡིན་ན་རེད། ཨ་ནི་ཁོ་གཉིས་ཀྱི་གང་ལྟར་བསམ་བློ་བཏང་སྟངས་སྒང་ནས་ཨ་ནི་ག་ལ་གང་འཚམ་ནང་འཁྲུག་ཤོར་དགོས་རྒྱུ་མཚན་དང་ད་དེ་གི་བྱུང་ལུགས་བྱུང་སྟངས་ག་ལ་གང་འཚམ་ཡག་པོ་གོ་ཚུལ་ཡོད་རེད་ད། ད་དེ་ཚོགས་པ་གཉིས་ནང་ལོགས་ཀྱི་ཚོགས་པ་དང་པོ་དེ་སུ་ཆགས་ཡོད་ལབ་དེ་བྱས་ན། དོ་ཧ་ཚོགས་པ་ལབ་ཀྱི་རེད། དོ་ཧ་ལབ་མཁན་རེད་བ། ཨ་ནི་དབྱིན་ཇི་སྐད་ནས་ཤོད་ན་དོ་ཧ་གུ་རུབ་ལབ་ཀྱི་རེད། དོ་ཧ་ཕེག་ཤན་དེ་འདྲ་ལབ་ཀྱི་རེད། ད་དོ་ཧ་ལབ་ན་ག་རེ་ཟེར་ན་ས་ཆ་ཅིག་གི་མིང་རེད། ད་དེ་དོ་ཧ་ལབ་མཁན་དེ་ས་ཆ་དེ་ག་པར་ཡོད་ལབ་ཟེར་ན། ད་ཀ་ཏར་ལབ་མཁན་གྱི་དེ་རེད། ཁ་ཆེ་རྒྱལ་ཁབ་ཅིག་ནང་ལ་ཡོད་རེད་བ། ཨ་ནི་དེ་ས་ཆ་དེ་ག་རེ་བྱས་ནས་གལ་ཆེ་བོ་ཆགས་ཡོད་ལབ་ན། ཨ་ནི་དེ་ས་ཆ་དེ་ནང་ལ་ད་ང་ཚོ་ག་ལབ་རེད། འཛམ་གླིང་དེ་འདྲའི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་ཡིན་ན་རེད། ཨ་ནི་དེ་འདྲ་ཨ་རི་གི་མི་ཡིན་ན་རེད། ད་གང་ལྟར་དེ་རྒྱལ་ཁབ་སྟོབས་ཆེ་བའི་མི་མང་པོ་ཞིག་དང་། ཨ་ནི་ཏཱ་ལི་བན་གྱི་སྐུ་ཚབ་ཐུག་ནས་དེ་འདྲའི་སྐད་ཆ་བཤད་ས་གི་ས་ཆ་གལ་ཆེ་ཤོས་ཅིག་ཆགས་ཀྱི་རེད། དོ་ཧ་ལབ་མཁན་དེ་རེད་བ། ད་དཔེར་ན་ཆ་བཞག་ན་རྒྱ་གར་གྱི་དེ་འདྲའི་སྐུ་ཚབ་ཀྱིས་ཏཱ་ལི་བན་ཐུག་གི་ཡིན་ན་རེད། ཨ་ནི་གང་ལྟར་ད་འཛམ་གླིང་གི་དེ་ག་ལབ་རེད། ད་ང་ཚོ་གི་རྒྱལ་སྤྱིའི་གི་མི་དང་ཨ་ནི་དེ་ཏཱ་ལི་བན་ཐུག་ས་གི་ས་ཆ་གལ་ཆེ་ཤོས་ཅིག་ཨ་ནི་དོ་ཧ་ལབ་མཁན་དེ་ཆགས་ཀྱི་རེད། ད་དོ་ཧ་ཚོགས་པ་ལབ་མཁན་དེ་ག་རེ་བྱས་ལབ་ཟེར་ན། ཨ་ནི་ཏཱ་ལི་བན་ནང་ལོགས་ལ་དེ་འདྲ་གི་ཚོགས་པ་མང་པོ་ཡོད་ན་ནི། ཨ་ནི་ཁ་ཤས་ཅིག་ད་འཛམ་གླིང་རྒྱལ་སྤྱིའི་གི་ད་ཚོགས་པ་གལ་ཆེ་བོ་ཡིན་ན་རེད། ཨ་ནི་རྒྱལ་ཁབ་གལ་ཆེ་བོ་མཉམ་དུ་ཐུག་ནས་གྲོས་མོལ་མ་བྱས་རང་བྱས་ཐུག་གི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་གྲོས་མོལ་བྱེད་མཁན་གྱི་ཚོགས་པ་གཅིག་ཡོད་རེད། ད་དེ་གི་ཏཱ་ལི་བན་ནང་ལོགས་ལ་ད་ག་རེ་ད་རྒྱལ་སྤྱིའི་ནང་ལ་མར་འཐེན་ནས་སྐད་ཆ་བཤད་ཡིན་ན་རེད། ཨ་ནི་ཏཱ་ལི་བན་གྱི་སྐུ་ཚབ་ཡིན་རྒྱུ་རེད་བྱེད་མཁན་གྱི་དེ་འདྲ་ཚོགས་པ་ཅིག་ཆགས་ཀྱི་ཡོད་རེད་ད། དཔེར་ན་ཆ་བཞག་ན་ཏཱ་ལི་བན་ནང་ནས་ད་དེ་འགོ་ཁྲིད་གལ་ཆེ་བོ་དང་ཚོགས་པ་མང་པོ་ཞིག་དཔེ་ཁ་ལ་གསལ་བོ་དེང་གི་ཁོ་རང་ཡོད་མ་རེད། ཁོ་ཚོ་དཔེ་དེ་ད་ཞེད་སྣང་ཚ་བོ་ནང་ནས་དཔེ་དེ་འཛིང་ག་འགྲོ་ཡ་འདྲ་བོ་དང་དེ་འདྲ་མ་གཏོགས་དཔེ་མར་ལམ་སང་དུ་འཐེན་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་ཡི་སྤྱི་ཚོགས་དྲ་རྒྱ་དང་ཚོའི་སྒང་ལ་རེད་བ། ད་ཡིན་ན་ད་དོ་ཧ་ཚོགས་པ་ལབ་མཁན་རེད། ཨ་ནི་དོ་ཧ་གུ་རུབ་ལབ་མཁན་དེ་རྟག་པར་འཐེན་བྱས་ད། རྒྱལ་སྤྱི་མཉམ་དུ་འབྲེལ་བ་བྱས་ན་རེད། ཨ་ནི་ག་ལབ་རེད། ད་ཨ་རི་མཉམ་དུ་འབྲེལ་བ་བྱས། རྒྱ་གར་མཉམ་དུ་འབྲེལ་བ་བྱས། ཨ་ནི་ད་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་མཉམ་དུ་འབྲེལ་བ་བྱེད་མཁན་དེ་འདྲ་ཚོགས་པ་ཞིག་ཆགས་ཀྱི་རེད། དོ་ཧ་ལབ་མཁན་ད་དེ་ཚོགས་པ་ཅིག་དེ་ཆགས་ཀྱི་ད་ར། ཨ་ནི་ཚོགས་པ་གཞན་མ་དེ་ག་རེ་ཆགས་རེད་ཟེར་ན་དེ་ལབ་ན་ད། ཧ་ཀ་ནི་ནེཊ་ཝོག་ལབ་མཁན་ཞིག་ཡོད་རེད། ད་ནེཊ་ཝོག་ལབ་ན་ཡང་ང་ཚོ་དེ་ཚོ་ལས་ཀ་ཞིག་བཏང་རོགས་སྐད་ཆ་བཤད་ཀྱི་ཡོད་རེད་བ། ད་རྡོག་རྡོག་ག་རེ་ཟེར་ན་ཧ་ཀ་ནི་ནེཊ་ཝོག་ལབ་རེད་བ། ད་ཧ་ཀ་ནི་ནེཊ་ཝོག་ལབ་མཁན་ག་རེ་ཟེར་ན་དེ་ད། འཛིང་འདི་ཉེ་འདྲ་བོ་དང་ནི་གང་ལྟར་ཁོ་ཚོ་དེ་འགོ་ཁྲིད་དཔེ་མཐོ་དེར་ཆགས་ཡ་ཆགས་ཀྱི་ཡོད་རེད་བ། ཨ་ནི་ཧ་ཀ་ནི་ནེཊ་ཝོག་ལབ་མཁན་དེ་ལ་ག་ལབ་རེད། ད་རྒྱབ་སྐྱོར་བྱེད་མཁན་ན་རེད། ཨ་ནི་ཁོ་ཚོ་ལ་ག་དུས་ཡིན་ན་རོགས་པ་བྱེད་མཁན་ཡིན་ན་མིན་ན་དེ་ད་པ་ཀི་སི་ཐན་ཆགས་ཀྱི་ཡོད་རེད། ཧ་ཀ་ནི་ནེཊ་ཝོག་ལ་རེད་བ། ད་རྡོག་རྡོག་ག་བ་སུ་གཉིས་འཁྲུག་རེད་ཟེར་ན། ད་ལྟ་དོ་ཧ་གུ་རུབ་དེ་དང་ཨ་ནི་ཧ་ཀ་ནི་ནེཊ་ཝོག་གཉིས་ཁོ་གཉིས་བར་ལ་ད་ནང་འཁྲུག་ཤོར་རེད་ལབ་རེད་ད། ད་ཁོ་གཉིས་བར་ལ་ནང་འཁྲུག་ག་འདྲ་ཤོར་ལབ་ན། ཨ་ནི་དོ་ཧ་ཚོགས་པ་དེ་ནང་ལ་ད་མི་གལ་ཆེ་ཤོས་མུ་ལ་བྷ་ར་དར་ལབ་མཁན་དེ་ནི་མི་ཞིག་ཡོད་རེད་བ། ཨ་ནི་མུ་ལ་བྷ་ར་དར་ལབ་མཁན་ད་ལྟའི་ཆ་ལ་ཨབ་གྷ་ནི་སི་ཐན་གྱི་འདི་ཆགས་ཀྱི་རེད། ད་ཌེ་པུ་ཊི་པི་རའིམ་མི་ནི་སི་ཊར་འདི་ཆགས་ཀྱི་ཡོད་རེད་བ། ཨ་ནི་ཁོ་གཉིས་བར་ལ་ནང་འཁྲུག་ག་འདྲ་ཤོར་ལབ་ན། ཨ་ནི་ད་ལྟ་དོ་ཧ་ནང་ལ་ཡོད་རྒྱུ་ཚོགས་པ་དེ་ཏིག་ག་རེ་རེད། ད་ང་ཚོ་དབྱིན་ཇི་སྐད་དང་མ་སོང་ཏིག་ལི་བྷི་རལ་ཚ་བོ་ཡོད་རེད། ད་ཏིག་ག་ལབ་རེད། ད་བསམ་བློ་གུ་ཡངས་པོ་ཡིན་ན་རེད། ཏིག་ད་ཁོ་ཚོ་གཞན་མ་དེ་ཧ་ཀ་ནི་ནེཊ་ཝོག་ལ་ཏིག་ཡག་ག་ཡོད་ལབ་རེད་བ། ད་ཁོ་ཚོ་ཡག་ག་ཡོད་ག་རེ་ཟེར་ན། ཁོ་ཚོ་ག་རེ་བཤད་ཡིན་ལབ་ན། ཨ་ནི་གལ་སྲིད་ཨབ་གྷ་ནི་སི་ཐན་གྱི་གཞུང་དེ་ད་ང་ཚོ་ཏཱ་ལི་བན་གྱིས་བཟུང་བ་ཡིན་ན་ཡང་། གང་ལྟར་དེའི་ནང་ལོགས་ལ་གང་ལྟར་ཨབ་གྷ་ནི་སི་ཐན་ནས་ཡོད་རྒྱུ་གི་དེ་འདྲའི་མི་རིགས་འདྲ་མ་འདྲ་ཚང་མ་གི་སྐུ་ཚབ་དགོས་རེད་ལབ་མཁན་དེ་འདྲའི་སྐད་ཆ་ཅིག་བཤད་ཀྱི་ཡོད་རེད་ད། ག་ལབ་རེད། ད་དེ་གི་དོ་ཧ་ཚོགས་པ་དེ་གི་རེད་བ། མུ་ལ་བྷ་ར་དར་གྱི་འགོ་ཁྲིད་རྒྱུ་མི་དེ་གི་དེ་ཚོགས་པ་དེ་དེ་འདྲ་བཤད་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན་ཁོ་ཚོ་ག་རེ་ལབ་ཡོད་རེད་ཟེར་ན། སྔོན་མ་ཨབ་གྷ་ནི་སི་ཐན་གྱི་དེ་འདྲའི་ད་སྲིད་འཛིན་རྙིང་པ་ལབ་དགོས་རེད་བ། སྲིད་འཛིན་ཕེབས་བཞག་པ་ད་དེ་གི་ ཨ་ཛད་ག་རེ་ན་དེ་ཅིག་ཡོད་རེད། ཨ་ནི་དེ་ནི་ཨབ་ཏུ་ལ་ཨབ་ཏུ་ལ་གཉིས་འགོ་ཁྲིད་གལ་ཆེ་བོ་གཉིས་ཡོད་རེད། ཨ་ནི་ཁོ་གཉིས་ཡང་ད་ད་ལྟ་དེ་གི་ཨབ་གྷ་ནི་སི་ཐན་གྱི་གཞུང་གསར་བ་དེ་ནང་སླེབས་དགོས་རེད་ལབ་མཁན་སྐད་ཆ་ཅིག་བཤད་བསྡད་ཀྱི་རེད་བ། ད་ཡིན་ན་ཕར་ཕྱོགས་དེ་ལ་ཧ་ཀ་ནི་ནེཊ་ཝོག་ལབ་མཁན་དེ་འགོ་ཁྲིད་ཚོགས་པ་དེ་གི་རྩ་བ་ཉིད་ཁས་ལེན་གྱི་ཡོད་མ་རེད། དེ་ཡོང་གི་མ་རེད་ལབ། དེ་འདྲ་ང་ཚོ་རང་གིས་ཟིན་བསྡད་ཡོད་རེད། དེ་འདྲ་སྐད་ཆ་བཤད་ཡོད་རེད་བ། ཨ་ནི་དེའི་དཀྱིལ་མ་དེ་ལ་ད་གསར་འགྱུར་མང་པོ་ན་ཐོན་རེད་བ། ད་ཡིན་ན་དངོས་ཡོད་གནས་ཚུལ་ཡིན་མིན་ང་ཚོ་ད་ད་ལྟ་དཔེ་ཏག་ཏག་རེད་ཟེར་གས་ལབ་ཐུབ་ཡོད་མ་རེད། ཡིན་ན་ད་ཏན་ཏན་བྱུང་ཡ་ཏན་ཏན་བྱུང་ཡོད་རེད། ག་རེ་བྱུང་ལབ་ན། ཧ་ཀ་ནི་དེ་འདྲའི་འགོ་ཁྲིད་གལ་ཆེ་བོ་ཞིག་མུ་ལ་བ་ར་དར་ལ་འགྲམ་ལྕག་གཞུས་ལབ། ད་དེའི་སྐབས་སུ་ད་ལྟ་དེ་ཁོ་ཚོ་ཚོགས་འདུ་ཚོགས་ས་དེ་ལ་རེད་བ། ཨ་ནི་ཚོགས་འདུ་འགྲམ་ལྕག་གཞུས་པ་དང་ལམ་སང་ཨ་ད་དེ་གི་མུ་ལ་བ་ར་དར་གྱི་ད་དེར་ང་ཚོ་གི་དེ་རེད་བ། ད་སྐུ་སྲུང་བ་ཡིན་ནའང་རེད། ཨ་ནི་ཕར་ཕྱོགས་དེ་ཧ་ཀ་ནི་སྐུ་སྲུང་བ་ཚང་མ་ཡར་ནང་ལོགས་བཙུགས་བྱས། ཨ་ནི་ཁོ་གཉིས་བར་ལ་མེ་མདའ་གཞུ་རེས་རྩེས་རེད་བ། ཨ་ནི་མེ་མདའ་གཞུ་རེས་རྩེས་བྱས། ཨ་ནི་རྦད་དེ་ག་ལ་གང་འཚམ་ཞེད་སྣང་ཚ་ཆགས་རེད་བ། དེ་ཆགས་ཚར་རྗེས་ལ་ཨ་ནི་མུ་ལ་བ་ར་དར་དེ་ག་པར་འགྲོ་རེད་ཟེར་ན། ད་ཨབ་གྷ་ནི་སི་ཐན་གྱི་ས་ཆ་གཞན་པ་ཀན་ད་ཧར་ལབ་མཁན་དེ་ལ་འགྲོ་རེད་བ། ཨ་ནི་དེའི་སྐབས་སུ་རྦད་དེ་ད་གསར་འགྱུར་ལ་སྐད་ཆ་འདྲ་མ་འདྲ་མང་པོ་སླེབས་ཡོད་རེད། ག་རེ་ཟེར་ན་ཁ་ཤས་ལབ་ན་མུ་ལ་བ་ར་དར་བསད་ཚར་ལབ་རེད། ལྐོག་བསད་བཏང་ཚར་ལབ་རེད། ད་ལྟ་ཧ་ཀ་ནི་ཤོག་དེ་རེད་བ། ཨ་ནི་ཁ་ཤས་ལབ་ན་རྦད་དེ་ད་ཞེད་སྣང་ཚ་རྨས་ཡོད་ཟེར་མང་པོ་བཤད་དེ་རེད་བ། ད་ཡིན་ན་ལྐོག་བསད་བཏང་ལབ་མཁན་དེ་རྫུན་མ་རེད་ཟེར། མུ་ལ་བ་ར་དར་ཁོ་རང་གི་ངོས་ནས་ད་དེ་དེ་འདྲ་གི་ད་སྐད་ཆ་ཐུང་ཐུང་ཅིག་མར་བཤད་ཁོ་ཡིན་རེད་བ། ད་ག་ཚིག་ད་གསར་འགྱུར་མང་པོ་ནང་ལ་ང་ཤི་ཤག་དེ་རེད། ང་ལྐོག་བསད་བཏང་ཤག་ཟེར་དེ་ངས་མང་པོ་འདུག་ཟེར། དེ་ཚོ་ཚང་མ་རྫུན་མ་རེད། ང་ཤི་མེད། ང་ད་བསྡད་ཟེར་སྐད་ཆ་ཅིག་བཤད་ཀྱི་རེད་བ། ད་ཡིན་ན་གང་ལྟར་ག་རེ་ཡིན་ན་མིན་ན་ད་ཁོ་གཉིས་བར་ལ་གང་ལྟར་དེ་འདྲ་གི་ཁོ་མུ་ལ་བ་ར་དར་ཤི་ཡིན་ན་མིན་ན་གང་དེ་ད་ལྟའི་ཆར་ཁོ་གཉིས་བར་ལ་དཀའ་ངལ་ཆེ་བ་གཏན་འཁེལ་ཚར། ད་དེ་གསར་འགྱུར་ཆེ་ཁག་ཚང་མ་ན་དེ་འདི་ལ་ནི་གང་ལྟར་ག་ལ་གང་འཚམ་ད་གསལ་བོ་ཆགས་འགྲོ་འདུག་རེད་བ། ད་ལྟའི་ཆར་ལ་ཁོ་གཉིས་བར་ལ་ད་དེ་འདྲའི་དཀའ་ངལ་བྱུང་འདུག་རེད་བ། ད་ད་རུང་དཀའ་ངལ་ཅིག་ག་རེ་ལབ་ན་ད་ལྟ་དེ་གི་ག་ལ་མུ་ལ་བ་ར་དར་ལབ་མཁན་ཡིན་ནའང་རེད། ཨ་ནི་ད་ལྟ་ཁོ་ཡི་ཚོགས་པ་ད་ལྟ་དོ་ཧ་ཚོགས་པ་དེ་ད་ལྟ་ཨབ་གྷ་ནི་སི་ཐན་འདི་རེད། ད་ཏིག་ད་Deputy Prime Minister དང་ཏིག་མཐོ་བོ་ཆགས་ཀྱི་རེད་བ། ཨ་ནི་ཕར་ཕྱོགས་དེ་ལ་ནང་སྲིད་བཀའ་བློན་དང་ཨ་ནི་དེ་འདྲ་ཡི་གང་ལྟར་ད་ཕྱི་སྲིད་བཀའ་བློན་དེ་འདྲ་གལ་ཆེ་བོ་མང་པོ་ཞིག་ད་ལྟ་ཧ་ཀ་ནི་ནེཊ་ཝོག་ལབ་མཁན་དེ་གི་མི་དེ་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆར་ལ་དཀའ་ངལ་ཅིག་ག་རེ་ཆགས་ཡོད་ལབ་ཟེར་ན། ཨ་ནི་ད་ལྟ་ཀ་བུལ་ལབ་མཁན་དེ་འདྲ་ཨབ་གྷ་ནི་སི་ཐན་གྱི་གཞུང་དེ་ཡོད་རེད་བ། ཨ་ནི་དེའི་ནང་ལ་ཡོད་རྒྱུ་འགོ་ཁྲིད་མང་པོ་ཞིག་སེམས་ནང་ལ་དེ་ཚོར་གྱི་ཡོད་མ་རེད། ག་ལ་ཁོ་ཚོ་ལ་དངོས་གནས་སུ་དབང་ཆ་མི་འདུག་དབང་ཆ་ཡོད་པ་དེ་ཚོར་གྱི་ཡོད་མ་རེད་བ། ཁོ་ཚོ་དབང་ཆ་མེད་པ་ག་འདྲ་ཚོར་གྱི་ཡོད་ལབ་ན། ད་ལྟའི་ཆར་ལ་ཏཱ་ལི་བན་གྱི་འགོ་ཁྲིད་གལ་ཆེ་ཤོས་ཨ་གུན་ཛ་ད་ལབ་མཁན་དེ་འདྲ་མི་ཞིག་ཡོད་རེད་བ། ཨ་གུན་ཛ་ད་ལབ་མཁན་དེ་ག་པར་བཞུགས་ལབ་ན་དེ་ཁོ་བསྡད་ས་ག་པར་རེད་ཟེར་ན་ཨབ་གྷ་ནི་སི་ཐན་གྱི་ས་ཆ་ཀན་ད་ཧར་ལབ་མཁན་དེ་ལ་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་ཚོ་ཡིས་ག་རེ་ཚོར་གྱི་ལབ་ན། ད་ང་ཚོ་ལ་དངོས་གནས་སུ་དབང་ཆ་མི་འདུག་ཟེར། དབང་ཆ་ཚང་མ་ཁོ་ཡིས་ཟིན་བཞག་ལབ་མཁན་དེ་འདྲ་སྐད་ཆ་ཞིག་བཤད་ཀྱི་ཡོད་རེད་བ། ད་རྡོག་རྡོག་ཨ་གུན་ཛ་ད་ལབ་མཁན་དེ་ཏཱ་ལི་བན་གྱི་ད་ཆོས་ལུགས་ཀྱི་འགོ་ཁྲིད་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད་བ། ཁོ་གིས་ཚང་མ་དེ་འདྲ་སྐད་དབང་སྒྱུར་བྱས་ནས་ཨ་ནི་ཁོ་གིས་དེ་འདྲ་ད་གང་ལྟར་ཨིན་ཇི་སྐད་དུ་མ་སོང་ཀོན་ཊོལ་བྱས་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ད་རུང་ཡང་ཧ་ཀ་ནི་ཚོགས་པ་དེ་གིས་ད་དོ་ཧ་ཚོགས་པ་དེ་ལ་ག་རེ་ལབ་རེད་ཟེར་ན། ཁོང་ཚོ་གིས་རྦད་དེ་ཨ་གུན་ཛ་ད་ལབ་མཁན་གྱི་མིང་དེ་ཁུར་བྱས། ཨ་ནི་རྦད་ཏཱ་ལི་བན་ཚང་མ་གང་ལྟར་དབང་སྒྱུར་བྱས་དེ་འདྲ་ཅིག་བྱས་འདུག་ཟེར། འདི་ད་ལྟའི་ཆ་ལ་ཡང་དེ་འདྲ་རྙོག་དྲ་ཞིག་ཡོང་བསྡད་རེད་བ། ཨ་ནི་ད་རུང་མི་མང་པོ་ཞིག་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ཨ་གུན་ཛ་ད་ལབ་མཁན་དེ་ཡང་ཤི་ཚར་ལབ་མཁན་དེ་འདྲ་སྐད་ཆ་མང་པོ་ཞིག་སླེབས་བསྡད་རེད་བ། ད་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆ་ལ་དཀའ་ངལ་དེ་དཔེ་ཤུགས་ཆེ་བོ་འཕྲད་ཀྱི་རེད། ད་ཧ་ཀ་ནི་ཤོག་དེ་ད་ཏིག་ལྟ་བ་མཁྲེགས་པོ་ཡོད་བ། རྩ་བ་ཉིད་ནས་རྦད་དེ་གཞུང་དེ་ཁོ་རང་ཚོ་རང་གིས་ཟིན་མེད་ཅིག་མ་གཏོགས་དེ་ནང་ལ་སྐུ་ཚབ་ཚང་མ་སླེབས་ཆོག་གི་མ་རེད་ལབ་ཀྱི་རེད། ད་ཕར་ཕྱོགས་དེ་ལ་གང་ལྟར་དོ་ཧ་ཚོགས་པ་དེ་གིས་ད་ཏིག་ཙམ་ཡག་པོ་ཡོད་རྣམ་འགྱུར་ཡིན་ན་ར། ཨ་ནི་ཏིག་ཙམ་བུ་མོ་ལ་ཐོབ་ཐང་སྤྲད་འདྲ་བོ་དང་། ཨ་ནི་གང་ལྟར་སྐུ་ཚབ་ཚང་མ་དགོས་ལབ་མཁན་ཅིག་བཤད་བསྡད་ཀྱི་ཡོད་རེད་བ། ད་སྤྱིར་བཏང་ག་རེ་ཟེར་ན་དོ་ཧ་གི་ཚོགས་པ་དེ་གུ་རུབ་མུ་ལ་བ་ར་དར་གྱི་འགོ་ཁྲིད་རྒྱུ་གི་ཚོགས་པ་དེ་ག་རེ་འཛམ་གླིང་རྒྱལ་སྤྱིའི་མི་མང་པོ་ཐུག་ཚར་བ། ཁོང་ཚོ་གི་དཔེར་ན་ཆ་བཞག་ན་ཨ་རི་གི་སྐུ་ཚབ་ཊྲམ་ཡོད་སྐབས་སུ་སྐུ་ཚབ་དེ་ཐུག་ཡོད་རེད། ཨ་ནི་དེའི་རྗེས་ལ་ད་བའི་ཌེན་དང་འབྲེལ་བ་ཡོད་སྐུ་ཚབ་ཐུག་རེད། གང་ལྟར་ཁོང་ཚོ་མང་པོ་ཞིག་ཐུག་ཚར་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོས་གང་ལྟར་ཏིག་ཙམ་ད་ང་ཚོ་གཞུང་དེ་ཡག་པོ་ཞིག་དང་དེ་ནས་སྐུ་ཚབ་ཚང་མ་ཞིག་མ་སླེབས་པ་ཡིན་ན། ཨ་ནི་འཛམ་གླིང་རྒྱལ་སྤྱི་ཡིན་ན་ང་ཚོ་ངོས་འཛིན་བྱེད་ཀྱི་མ་རེད་ལབ་མཁན་དེ་འདྲ་སྐད་ཆ་ཞིག་བཤད་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཁོ་གཉིས་དཀའ་ངལ་དེ་འདྲ་ཤུགས་ཆེ་བོ་ཅིག་འཕྲད་བསྡད་འདུག་དེ་གཅིག་རེད་བ། ཨ་ནི་དཀའ་ངལ་ད་གཞན་མ་ནང་འཁྲུག་ཅིག་ག་ནས་ཤོར་ཡོད་ལབ་ཟེར་ན། ད་ཏཱ་ལི་བན་ལབ་མཁན་འདི་ནང་ལ་ཡང་ག་རེ་ཟེར་ན། ཚོགས་པ་དང་མ་སོང་གཉིས་ཡོད་རེད། ག་རེ་ཟེར་ན་གཅིག་དེ་ཆགས་ཡོད་རེད། ད་ཆབ་སྲིད་པ་ཆགས་ཀྱི་རེད་བ། ཏཱ་ལི་བན་ནང་ལ་ད་དེ་རྒྱལ་སྤྱི་ལ་འབྲེལ་བ་བྱེད་མཁན་རེད། ཨ་ནི་རྐུབ་བཀྱག་ཟིན་བསྡད་མཁན་རེད་བ། ད་ཨ་ནི་པེ་ཤག་དང་དེ་འདྲ་ཆེད་དུ་ལས་ཀ་བྱེད་མཁན་དེ་འདྲ། ད་ང་ཚོ་ཨིན་ཇི་སྐད་དང་མ་སོང་པོ་ལི་ཊི་ཤན་ཆགས་བསྡད་རེད་བ། ཨ་ནི་ཕར་ཕྱོགས་དེ་ལ་ག་རེ་ཟེར་ན་འདི་ཡོད་རེད། ད་དེ་གི་ཡང་ང་ཚོ་ཡི་ག་དུས་ཡིན་ན་འཛིང་ག་འགྲོ་མཁན་དེ་འདྲ་ཡོད་རེད་བ། ཏཱ་ལི་བན་གྱི་ནང་ལ་ད་དེ་འདྲ་འཛིང་ག་འགྲོ་མཁན་ད་ང་ཚོ་དམག་མི་ལབ་དགོས་རེད་བ། དེ་འདྲ་གི་འགོ་ཁྲིད་གལ་ཆེ་བ་ཁ་ཤས་ཆགས་བསྡད་རེད། འོ་ད་ད་ལྟའི་ཆ་ལ་ཡང་ཁོ་གཉིས་བར་ལ་རྙོག་དྲ་ཞེ་པོ་ལྷག་གི་ཡོད་རེད། ག་རེ་ཟེར་ན། ད་དམག་མི་འཛིང་ག་འགྲོ་མཁན་ཡིན་ན་འདྲ། ཨ་ནི་ཁོ་ཚོ་འགོ་ཁྲིད་མཁན་དེ་ལ་དེ་ལབ་རེད། ད་དེ་གི་ཡང་ཧ་ཀ་ནི་ཡ་ཧུབ་ལབ་མཁན་དེ་འདྲ་མི་ཞིག་ཆགས་འདུག་རེད་བ། ཨ་ནི་ཁོ་ཚོ་ག་རེ་ཚོར་གི་ཡོད་ལབ་ན། ད་ད་ལྟའི་ཆ་ལ་ད་ཏཱ་ལི་བན་གྱི་གཞུང་ཟིན་རྒྱུ་ནང་ལ་འགོ་ཁྲིད་མཁན་ཡིན་ན་རེད། ཨ་ནི་དབང་ཆ་ཟིན་མཁན་མང་ཆེ་དེ་འདྲ་གི་ད་ཆབ་སྲིད་པ་འདྲ་བོ་དང་དེ་འདྲ་རྐྱང་ཟིན་གྱི་འདུག་ཟེར། དེ་འདྲ་སོང་ཙང་ཨ་ནི་ང་ཚོ་ལ་རྐུབ་བཀྱག་དགོས་ཡོད་ལབ་མཁན་དེ་འདྲ་སྐད་ཆ་བཤད་ཀྱི་ཡོད་རེད། ད་ང་ཚོ་ད་འདི་གི་འཛིང་མཁན་ཡིན་ན་རེད། དེ་འདྲ་གི་ཚོགས་པ་དེ་ལ་རྐུབ་བཀྱག་དགོས་ཡོད་ལབ་མཁན་ད་ལྟའི་ཆ་ལ་བཤད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཏཱ་ལི་བན་ནང་ལ་ད་རྙོག་དྲ་ཞེ་པོ་ལྷག་གི་ཡོད་རེད། དཔེར་ན་ཆ་ད་ལྟ་བར་དུ་ད་རུང་ཡང་དེ་འདྲའི་ཏཱ་ལི་བན་གྱི་གཞུང་ཡག་པོ་ཅིག་ཡོད་མ་རེད། ད་ལྟ་བར་དུ་དེ་འདྲའི་གཞུང་ཟིན་ཐུབ་ཡས་དང་ད་དཀའ་ངལ་མང་པོ་འཕྲད། ད་སྤྱིར་བཏང་ཁོ་ཚོ་གི་རྦད་དེ་ང་ཚོ་གང་མགྱོགས་གཞུང་ཟིན་མི་ཐུབ་ཡས་དང་ཨ་ནི་གཞུང་ངོས་ནས་ད་རྦད་དེ་དཀའ་ངལ་ཚང་མ་སེལ་ཐུབ་ཡས་བྱེད་ཀྱི་ཡིན་ལབ་ཡིན། དེ་ཡིན་ན་ད་ལྟ་བར་དུ་དེ་འདྲའི་གཞུང་ཁྲ་ད་ག་ལ་ད་ཧྲ་ཏག་ཏག་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་ཧྲ་ཏག་ཏག་ག་རེ་བྱས་ཡོད་མ་རེད་ལབ་ཟེར་ན་ནང་འཁྲུག་དེ་ཤོར་བསྡད་ཀྱི་ཡོད་རེད་བ། དེ་འདྲ་སོང་ན་ཡོད་མ་རེད། ད་ནང་འཁྲུག་ཤོར་མཁན་དེ་ལ་དང་པོ་དེ་ལ་དོ་ཧ་ཚོགས་པ་དེ་དང་ཨ་ནི་ཕར་ཕྱོགས་དེ་ལ་ཧ་ག་ནི་ལབ་མཁན་དེ་འདྲ་ཚོགས་པ་ཆགས་བསྡད་ཡོད་རེད་བ། ཨ་ནི་གཉིས་པ་དེ་ལ་ག་རེ་ད་ཏཱ་ལི་བན་ནང་ལོགས་ཡོད་རྒྱུ་གི་ཆབ་སྲིད་པ་དང་ཨ་ནི་ཏཱ་ལི་བན་ནང་ལོགས་ཡོད་དེ་འདྲ་འཛིང་བསྡད་མཁན་གྱི་ད་ག་རེ་ང་ཚོ་ཏཱ་ལི་བན་གྱི་ད་དམག་མི་ཡིན་ན་དེ་ད་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་ཕའི་ཊར་དེ་ཚོ་བར་ལ་ད་རྙོག་དྲ་ཆགས་ལྷག་བསྡད་ཡོད་རེད་བ། དེ་ཅིག་ཆགས་ཀྱི་རེད་བ། ཨ་ནི་དེ་དཀྱིལ་མ་དེ་ལ་ད་ཁོ་ཚོ་ནང་འཁྲུག་ཤོར་བའི་སྐབས་སུ་དེ་ཁོ་ཚོ་ལ་ཡང་ཆབ་སྲིད་ག་རེ་ཕྱི་རྒྱལ་ཁབ་ཀྱི་ཆབ་སྲིད་རྩོད་མཁན་ཡང་གཉིས་ཆགས་ཀྱི་ད་ལྟའི་ཆ་ལ་རེད་བ། ད་དེ་སུ་ཆགས་ཀྱི་རེད་ཟེར་ན་ཀ་ཏར་དང་དེ་ཆགས་ཀྱི་རེད། པ་ཀི་སི་ཐན་ཆགས་ཀྱི་རེད་བ། ཨ་ནི་ཀ་ཏར་གྱིས་སུ་ལ་རོགས་པ་བྱེད་ལབ་ན་ད་ལྟ་དེ་གི་དོ་ཧ་ཡི་ཚོགས་པ་ཡོད་རྒྱུ་གི་ད་ལྟ་མུ་ལ་བ་ར་དར་གྱི་དེ་འདྲ་གི་ཚོགས་པ་ཞིག་དེ་ལ་ཀ་ཏར་གྱིས་རོགས་པ་བྱེད་ཡོད་རེད། ད་དེ་ཏིག་སི་གང་ལྟར་ཨབ་གྷ་ནི་སི་ཐན་ན་ཏིག་སི་ག་རེ་ད་དབང་ཆ་ཤུགས་ཆེ་བོ་སླེབས་ཡིན་ན་རེད། ཨ་ནི་དེ་འདྲ་གི་ཅིག་ཁོ་ཚོ་གི་རེ་བ་རྒྱག་ཡིན་ན་རེད། ཨ་ནི་དེ་ག་ལ་ཁོ་ཚོ་ཤུགས་རྒྱབ་བསྡད་རེད་རོ། དཔེར་ན་ཆ་བཞག་ན་ཁ་སང་ད་ཏཱ་ལི་བན་གྱི་གཞུང་ད་གཞུང་ཐེབས་ཐེབས་དེ་ཟེར་བ་ནས་བཟུང་བ་ནས་དང་པོ་དེ་ལ་ཕྱིའི་རྒྱལ་ཁབ་ཀྱི་སུ་སླེབས་ཟེར་ན་ད་དེ་ཀ་ཏར་གྱི་དེ་འདྲ་གི་ཕྱི་སྲིད་བློན་ཆེན་དེ་སླེབས་རེད་བ། ཨ་ནི་དེ་སླེབས་སྐབས་སུ་ཡང་ད་དེ་ཕེབས་བསུ་ཞུ་མཁན་རེད། ཨ་ནི་དེ་ཐུག་མཁན་ཚང་མ་ཡང་ད་དོ་ཧ་ཚོགས་པ་གི་དེ་མུ་ལ་བ་ར་དར་ལབ་མཁན་དེ་ཆགས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ད་དེ་གི་ག་ལབ་རེད་ད། དོ་ཧ་གི་ཚོགས་པ་དེ་ལ་རོགས་པ་ཡིན་ན་མ་དེ་ཀ་ཏར་གྱིས་བྱེད་ཀྱི་རེད་ལ་རེད་བ། ཨ་ནི་ཕར་ཕྱོགས་དེ་ལ་ད་འདི་གི་ག་རེ་ཟ་ཧ་ཀ་ནི་ལབ་མཁན་དེ་ལ་རོགས་པ་ཡིན་ན་མ་ནི་སུས་བྱེད་རེད་ཟེར་ན་པ་ཀི་སི་ཐན་གྱིས་བྱེད་ཀྱི་རེད་བ། ད་དེ་ད་ག་ལ་གང་འཚམ་གསལ་བོ་ཆགས་ཀྱི་རེད། ཧ་ཀ་ནི་ཚོགས་པ་དེ་མང་ཆེ་པ་ཀི་སི་ཐན་གྱིས་སྔོན་མ་རོགས་པ་བྱ་རྒྱུ་དང་དེ་འདྲ་མང་པོ་ཆགས་ཀྱི་རེད། ཨ་ནི་དེ་མཉམ་དུ་ད་དོ་ཧ་ཡིན་ན་ཚོགས་པ་ཡིན་ན་ཡོད་རྒྱུ་གི་མི་གལ་ཆེ་ཤོས་མུ་ལ་བ་ར་དར་ལབ་མཁན་དེ་སྔོན་མ་པ་ཀི་སི་ཐན་གྱིས་ཟིན་བྱས་བཙོན་ཁང་ལ་བླུགས་རེད། ད་ཨ་རི་གིས་དེ་འདྲ་གང་ལྟར་ཁོ་གཉིས་བར་ལ་འབྲེལ་བ་བཞག་བྱས་རེད་བ། དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་བར་ལ་གང་ལྟར་དེ་འདྲའི་དཀའ་ངལ་ཅིག་གཏན་འཁེལ་གྱི་ཡོད་རེད། དེ་ཅིག་ཆགས་ཀྱི་རེད་བ། ཨ་ནི་ད་ག་ལབ་རེད། ད་གང་ལྟར་ད་ལྟའི་ཆ་ལ་རྙོག་དྲ་ཡོང་བ་ཡིན་ན་རེད། ནང་འཁྲུག་ཤོར་གྱི་ད་དེ་འདྲ་ཆགས་བསྡད་ཤག་རེད་བ། ཨ་ནི་ད་རུང་མ་འོངས་པ་གང་འདྲ་ཆགས་ཀྱི་འདུག་ང་ཚོ་ད་ལྟ་བསྡད་ཆགས་ཀྱི་རེད་བ། ཨ་ནི་ད་ང་ཚོ་གི་བརྗོད་གཞི་གཉིས་པ་དེ་ད་ལྟའི་ཆ་ལ་ཏཱ་ལི་བན་ལ་དེ་འདྲའི་ངོ་རྒོལ་བྱེད་མཁན་གྱི་ད་ཚོགས་པ་གཞན་མ་ད་ང་ཚོ་ཨིན་ཇི་སྐད་ནས་བཤད་ན་ཨའི་ཨེས་ཀོ་རོ་སན་ལབ་མཁན་ཅིག་ཡོད་རེད་བ། ད་དེ་ཚོ་མང་པོ་ཞིག་ལབ་ཡ་མི་འདུག་མང་པོ་ཞིག་ལབ་ན་ཡུ་ཊུབ་གི་ཏག་ཏག་བཟོ་ཡི་འདུག་བ། ད་གང་ལྟར་དེ་འདྲ་གི་ཚོགས་པ་ཅིག་གིས་ད་ལྟའི་ཆ་ལ་ཏཱ་ལི་བན་ལ་ཁ་སང་སྔོན་མ་རང་ཉི་མ་གཅིག་ལ་གང་ལྟར་དེ་འདྲའི་བམ་ཐེངས་མ་གསུམ་གཡུགས་རེད་བ། ཨ་ནི་ཁོང་ཚོ་ག་རེ་ཟེར་ན་ད་ལྟ་འདི་གི་ཚོགས་པ་དེ་2014་ལ་ཡར་བྱུང་ཆོག་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་ཁོ་ཚོ་ཚང་མ་ཏཱ་ལི་བན་དང་གཅིག་པ་གཅིག་རྐྱང་རེད། ཁོ་ཚོ་ཚང་མ་ཆོས་ལུགས་ངོས་ནས་བཤད་ན་འདི་སུ་ནི་ལབ་མཁན་དེ་ཆགས་ཀྱི་རེད། ཤི་ཡ་མ་རེད་རེད་བ། ད་ཡིན་ན་ཁོང་ཚོ་ག་དུས་ཡིན་ན་ག་རེ་ངོ་རྒོལ་བྱེད་ལབ་ན་ཨ་ནི་ཏཱ་ལི་བན་དང་ཨ་ནི་ཨ་རི་མཉམ་དུ་ཐུག་བྱས་སྐད་ཆ་བཤད་བྱས་གྲོས་མོལ་བྱེད་ལབ་ན་ཁོ་ཚོ་རྟག་པར་ངོ་རྒོལ་བྱེད་ཡ་རེད། ད་དེ་རྩ་བ་ནས་ཡོང་གི་མ་རེད། གྲོས་མོལ་བྱེད་ཡ་མ་རེད། རྟག་པར་ལབ་བསྡད་ཡོད་རེད། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་ཏཱ་ལི་བན་གྱིས་གྲོས་མོལ་བྱས་ན་རེད། ཨ་ནི་ཏཱ་ལི་བན་ཏིག་སྔར་དང་མ་འདྲ་ཅིག་བྱེད་ཀྱི་ཡོད་རེད་བ། ད་རྒྱལ་སྤྱི་མཉམ་དུ་འབྲེལ་བ་བྱས་ན་ཅིག་དེ་འདྲ་ཤུགས་ཆེ་བོ་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དེ་རྩ་བ་ཉིད་ནས་ད་དེ་གི་ཨའི་ཨེས་ཀོ་རོ་སན་ལབ་མཁན་དེ་གི་ཚོགས་པ་དེ་རྩ་བ་ཉིད་ནས་ཁས་ལེན་གྱི་ཡོད་མ་རེད། ཁོང་ཚོ་ག་དུས་ཡིན་ན་ད་དེ་གི་ལྟ་བ་མཁྲེགས་པོ་ཡིན་ན་ར་ཁོ་ཚོ་དེ་མཁྲེགས་པོ་བྱེད་མཁན་དེ་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཁོང་ཚོ་ལ་ད་ཏཱ་ལི་བན་ལ་ཁོང་ཚོས་དེ་འདྲའི་ཞེད་སྣང་སོགས་བྱེད་ཀྱི་ཡོད། ད་ཁ་སང་སྔོན་མ་ཏཱ་ལི་བན་གྱི་མི་མང་པོ་ཞིག་བསད་ཚར་རེད། ཁོང་ཚོས་རྦད་དེ་ཨབ་གྷ་ནི་ས་ཆ་ད་ཇ་ལ་བལ་ལབ་མཁན་གྱི་དེ་ཇ་ལ་ད་བལ་ལབ་མཁན་དེ་ལ་བམ་ཐེངས་མ་གསུམ་གཡུགས་རེད་བ། ཨ་ནི་མདང་དགོང་དེ་ཚོ་རང་ཡང་དེ་འདྲས་ཅིག་ག་ལབ་ད་ཁོང་ཚོ་ལ་ད་དེ་ཞེད་སྣང་སྐུལ་ཡ་ནི་དེ་འདྲ་མང་པོ་ཞིག་བྱས་འདུག་རེད་བ། ད་ལྐོག་གསོད་བཏང་ཡ་དེ་འདྲ་རེད་བ། ཨ་ནི་མདང་དགོང་རང་ད་དེ་གི་ཏཱ་ལི་བན་ངོས་ནས་ད་དེ་ག་ལབ་འདུག་ཟེར་ན་ད་ང་ཚོ་དེ་ཞེད་སྣང་ཚ་པོ་ཆགས་བཞག་ལབ་རེད་བ། དམིགས་བསལ་གྱི་ཏཱ་ལི་བན་གྱི་འགོ་ཁྲིད་མཐོ་བོ་དེ་ཚོ་ཧང་སང་གི་ད་ལྟའི་ཆ་ལ་ཞེད་སྣང་ཚ་པོ་ཆགས་བཞག་ལབ་རེད་བ། ད་དེ་ཞེད་སྣང་ཚ་པོ་ག་རེ་ཆགས་ལབ་ན་ཨ་ནི་ད་ལྟའི་ཆ་ལ་ད་དེ་གི་འཇིགས་སྐུལ་ངོ་བོ་གཞན་མ་དེ་ཁོ་ཚོ་མང་པོ་ཞིག་ལྐོག་གསོད་བཏང་ཡ་འཆར་གཞི་མང་པོ་བཏིང་གི་འདུག་ལབ་རེད་བ། ཨ་ནི་འཆར་གཞི་བཏིང་ང་ནང་ལྟར་གྱི་དེ་བྱེད་སྟངས་དེ་ག་རེ་ཟེར་ན་སྔོན་མ་ཏཱ་ལི་བན་གྱིས་ད་ལྟ་ཨ་རི་རེད། ཨ་ནི་ད་ལྟ་ཨབ་གྷ་ནི་སི་ཐན་གྱི་གཞུང་གསར་བ་སྔོན་མ་གི་གཞུང་དེ་ལ་ཁོང་ཚོ་གིས་ད་འདྲ་མ་འདྲ་ཆེ་བ་ར་བམ་གཡུག་ཡས་དེ་རེད་བ། ཨ་ནི་དེ་གི་བྱེད་སྟངས་ཡིན་ན་རེད། ཨ་ནི་དེ་གི་ཊེག་ནིག་དེ་གཅིག་པ་གཅིག་རྐྱང་ད་ལྟའི་ཆར་དེ་ད་ལྟ་དེ་གི་འཇིགས་སྐུལ་རིང་ལུགས་པ་གཞན་མ་དེ་གི་བེད་སྤྱོད་བཏང་བྱས་ཁོང་ཚོ་ལ་ད་ཚུར་དེ་རྙོག་དྲ་བཤད་ན་དེ་བྱེད་ཀྱི་འདུག་ལབ་རེད་བ། ད་རྡོག་རྡོག་སྔོན་མ་ཏཱ་ལི་བན་གྱིས་དེ་ང་ཚོ་དེ་ཡ་རོ་ག་རེ་ད་ཐབས་ཤེས་བཏང་བྱས་ད་ཕར་ཚུར་མི་ལ་རྙོག་དྲ་བཤད་ན་རེད། ཨ་ནི་དེ་རེད་བམ་གཡུག་ཡས་དེ་གཅིག་པ་གཅིག་རྐྱང་ད་དེ་དེ་གི་ལམ་པ་དེ་ཁོང་ཚོས་བྱེད་ཀྱི་ཡོད་རེད་བ། ད་ཏཱ་ལི་བན་ཚུར་ཏག་ཏག་བཟོ་ཡ་ཞིག་དེ་རེད་བ། ད་རྡོག་རྡོག་དེ་ང་ཚོ་ནང་བཞིན་ནས་བཤད་པ་ན་ད་ལས་རྒྱུ་འབྲས་ལབ་མཁན་དེ་འཁོར་གྱི་འདུག་དེ་འདྲ་བོ་རེད་རེད་བ། ད་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ཏཱ་ལི་བན་ལ་དེ་འདྲའི་དཀའ་ངལ་ཤུགས་ཆེ་བོ་ཅིག་འཕྲད་བསྡད་ཤག་རེད་བ། དེ་རེད། ཨ་ནི་ད་གང་ལྟར་ང་ཚོ་དེ་རིང་ད་ག་རེ་བརྙན་ཐུང་འདི་ལ་མཚམས་བཞག་རེད་བ། ད་བརྗོད་གཞི་ག་ལ་ད་དང་པོ་འདི་ལ་བཤད་ཚར། ཨ་ནི་གཉིས་པ་དེ་འདྲ་ཅིག་རེད་ཤག་རེད་བ། ཨ་ནི་ད་རུང་འདི་འགོ་ནས་ག་རེ་ག་རེ་སླེབས་གནས་ཚུལ་འགྱུར་བ་ག་རེ་སླེབས་ད་ངས་དེ་བཤད་བཤད་བཤད་བྱུང་རེད་བ། དེ་བྱས་ཨ་ནི་སང་ཉིན་འདི་ཚོ་ལ་ཡང་ད་བརྗོད་གཞི་གལ་ཆེ་བོ་གཉིས་འདུག་རེད་བ། ད་གལ་ཆེ་བོ་དང་པོ་དེ་ག་རེ་བྱས་འདུག་ལབ་ན་ཨ་ནི་དེ་རེད་ཤག་ད། ད་ལྟའི་ཆ་ལ་རྒྱ་ནག་ནང་ལ་དེ་འདྲའི་ཨེ་ཝར་གྷི་རན་ལབ་མཁན་དེ་འདྲའི་ཧང་སང་ངེ་ད་ཀམ་པ་ནི་དཔེ་དེ་ཧང་སང་ཆེ་བོ་ཅིག་ད་ལྟའི་ཆ་ལ་དཔེ་དཀའ་ངལ་ཞེ་པོ་འཕྲད་ནས་ཁོ་ཚོ་རྐུབ་དེ་གའི་གནས་སྟངས་ཆགས་ཤག་ཨ་ནི་དེ་རྐུབ་དེ་བ་ན་འཛམ་གླིང་ཚང་མ་ལ་དེ་འདྲའི་གྱོང་རག་གི་ལབ་མཁན་ཅིག་སྐད་ཆ་བཤད་བསྡད་འདུག་རེད་བ། ད་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་དཀའ་ངལ་ཤུགས་ཆེ་བོ་ཅིག་རྒྱ་ནག་ནང་འགྲོ་བསྡད་འདུག་རེད་བ། ཨ་ནི་དེའི་སྒང་ལ་བརྗོད་གཞི་ཅིག་ཆགས་ཀྱི་འདུག་ཨ་ནི་བརྗོད་གཞི་གཉིས་པ་དེ་ ད་སྔོན་མ་ད་འདི་གི་2018དེ་ཚོ་ནང་ལ་ད་འདི་གི་ཁེ་ན་ཌ་གི་དེ་ཟིན་མིན་པ། ད་འདི་གི་རྒྱ་ནག་གི་ད་ཧྭ་ཝེ་གི་དེ་འདྲའི་འགོ་ཁྲིད་ཀྱི་བུ་མོ་གལ་ཆེ་ཤོས་དེ་ད་ལྟ་ཨ་རི་གི་ད་ཁེ་ན་ཌ་ལ་ཟིན་ལབ་བྱས་ཟིན་མིན་པ། འོ་ད་དེ་མདང་དགོང་རང་སླེབས་བཞག་ཨ་ནི་དེ་མཉམ་དུ་ད་རྒྱ་ནག་གི་དེ་འདྲའི་ཁེ་ན་ཌ་གི་མི་གཉིས་ཟིན་རྒྱུ་ཅིག་ཁེ་ན་ཌ་ནས་རྒྱ་ནག་ལ་ཡོད་པ་ཁོ་གཉིས་ཆ་སླེབས་བཞག་རེད་བ། དེ་འདྲ་སོང་ཙང་ད་ལྟའི་ཆ་ལ་ད་བརྗོད་གཞི་ཚ་བོ་ཚ་བོ་གཉིས་ཆགས་ཡོད་རེད་བ། ཨ་ནི་དེ་ག་རེ་བཤད་ཀྱི་ཡིན་མིན་དེ་སོ་སོ་འོག་ལ་ད་དེ་མཆན་བྲིས་རོགས་བྱེད་རོགས། ཨ་ནི་ངས་གདེང་དེ་བྱ་རོགས། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡ། ཨ་ནི་ཡང་རྗེས་ལ་ག་ལེ་ག་ལེ་བཅར་ཡོང་། ཐུགས་རྗེ་གནང་།